ཉེ་ཆར་སམ་བྷོ་ཊའི་ཁྱབ་ཁོངས་བོད་པའི་སློབ་གྲྭ་ཁག་གི་དབྱར་ཁ་ཉི་མ་50འི་གུང་སེང་དང་བསྟུན་ནས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་སུ་གནས་སྡོད་བྱེད་མཁན་ངག་དབང་བཀྲ་ཤིས་ལགས་ཀྱིས་སྤྱི་ཚོགས་དྲ་རྒྱ་ཨིན་སི་ཊ་གྷ་རམ་གྱི་ནང་བོད་པའི་རྐང་རྩེད་སྤོ་ལོ་ཞེས་པའི་མིང་ཐོག་ནས་བོད་ཕྲུག་རྣམས་ལ་ཆུང་དུས་ནས་རྐང་རྩེད་སྤོ་ལོའི་ཐོག་སྦྱོང་བརྡར་སྤྲད་རྒྱུའི་དམིགས་ཡུལ་འཆར་གཞི་ཡོད་པ་གཞིར་བཟུང་གིས་ཁོང་ནས་སྤྱི་ཚོགས་དྲ་རྒྱ་བརྒྱུད་གསལ་བསྒྲགས་གནང་བ་དང་། སྦེལ་ཀོབ་བདེ་སྐྱིད་སླར་གསོའི་རྩེད་རིགས་ཚོགས་ཆུང་གིས་རྩེད་ཐང་དུ་སྦེལ་ཀོབ་ས་གནས་ཀྱི་བོད་ཕྲུག་ལོ་4ནས་14བར་ཁྱོན་བོད་ཕྲུག་ཕོ་མོ་50བརྒལ་བ་ཞིག་ལ་རྐང་རྩེད་སྤོ་ལོའི་སྦྱོང་བརྡར་གནང་བ་དེར་སྤྲོ་སྣང་ཆེན་པོས་མཉམ་ཞུགས་གནང་སྟེ་བོད་ཕྲུག་ཚོར་རྐང་རྩེད་སྤོ་ལོའི་རྩེད་རིགས་འདྲ་མིན་ཐོག་ཤེས་རྟོགས་ཀྱིས་ཕན་ཐོགས་བྱུང་ཡོད་སྐོར་སློབ་ཕྲུག་ཚོས་ཉམས་མྱོང་བརྗོད་བྱུང་། ང་ཉི་མ་50གུང་སེང་སྐབས་སུ་བར་ལ་ང་དེ་ལ་སྤོ་ལོ་རྩེ་ག་སླེབས་ནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དགེ་ལགས་ང་ལ་སྤོ་ལོ་དེ་ཚོ་སྤུས་དག་པོ་བྱས། ཨ་ནི་དགེ་ལགས་དེ་ཚོ་ཧ་ཅང་ཡག་པོ་འདུག་ཨ་ནི་ང་ལ་སྤོ་ལོ་ཡག་པོ་བསླབས་སོང་། ཨ་ནི་ང་དེ་ལ་ལུས་རྩལ་རྩེ་སྤོ་ལོ་རྩེ་ཨ་ནི་མང་པོ་བྱས་ནས་ལུས་རྩལ་རྩེ་ནས་གཟུགས་པོ་ཡང་པོ་ཆགས་སོང་། ཨ་ནི་སྤོ་ལོ་རྩེ་ར་ཨ་ནི་ང་སྤོ་ལོ་རྩེ་སྟངས་དང་པ་སི་བཏང་སྟངས་དང་སྤོ་ལོ་ཁྲིད་སྟངས་དང་ཨ་ནི་གཟུགས་པོ་ཕར་ཚུར་འགྲོ་སྟངས་རྒྱུག་ཤར་གློད་སྟངས་ཚང་མ་མང་པོ་དཔེ་ཤེས་སོང་། ཨ་ནི་ང་ཆེན་པོ་ཆགས་དུས་སྤོ་ལོ་ཡག་པོ་རྩེ་ཐུབ་པའི་སྨོན་ལམ་མང་པོ་བརྒྱབ་ཡོད། ཐུགས་རྗེ་གནང་། དེ་ཚོ་ཚང་མས་ད་ཕུཊ་བོལ་སྦྱངས་ནས་ཉི་མ་40འགྲོ་དང་ག་རེ་ག་རེ་ཤེས་སོང་ད། ཨོ་པ་སི་གོལ་རེད། བོལ་ལ་ཁྲིད། ཨ་ནི་ག་རེ་མེ་སི་ཀར་བྱེད། ཨ་ནི་ག་རེ་མེ་སི་ཀར། པ་སི་དང་གོལ་ཨ་ནི་ག་རེ་བི་ཇ་རེད། བི་ཇ་མ་བཏང་ངས་ཨ་ནི་ག་རེ། ད་མ་འོངས་པ་ག་རེ་བྱེད་ཡིན་པས་ཁྱེད་རང་། ཨོ་ཕུཊ་བོལ་རྩེ་ངེས། ཕུཊ་བོལ་རྩེ་ངེས་ག་འདྲས་འགྲོ། ཨོ། ཁི་སི་ཊི་ཡ་ནོ་རོ་ནལ་ཌོ་དང་མེ་མར་ཁོང་ཚོ་མེ་མར་ཁོང་ཚོ་འགྲོ་བྱས། ཁྱེད་མིང་ག་རེ། བཀྲ་ཤིས་དབང་ལྡན། བཀྲ་ཤིས་དབང་ལྡན། བཀྲ་ཤིས་དབང་ལྡན་ཕུཊ་བོལ་ཡག་པོ་ཤེས་སོང་། ག་རེ་ག་རེ་ཤེས་སོང་། པ་སི་དང་གོལ་དང་། ང་TTL ལ་སམ་མར་ཀེམ་སླེབས་ནས་དུས་ཚོད་ཡག་པོ་སི་པེན་བྱས་ནས་སྐྱིད་པོ་བྱུང་སོང་། ཨ་ནི་ང་གསར་པ་འགྲོ་མང་པོ་ཤེས་སོང་། ཨ་ནི་ཕུཊ་བོལ་ལབ་དེ་ཡོད་ར། ད་ཕུཊ་བོལ་ལབ་དེ་གཅིག་ལུས་རྩལ་རེད་ར། ཨ་ནི་གཅིག་ཡོད་ར་གཞན་པ་ནོ་ལེཇ་ཤེས་ཀྱི་རེད། ཡང་སྦེལ་ཀོབ་ལུགས་བསམ་གྲོང་སྡེ་བདུན་པ་ནས་ཡིན་པ་བསོད་ནམས་རྒྱ་མཚོ་ལགས་ཀྱིས་འགྲེལ་བརྗོད་གནང་བ་བྱས་ན། ཁོང་རང་ཉིད་ཀྱི་ཕྲུ་གུ་གཉིས་སྦྱོང་བརྡར་དེའི་ནང་མཉམ་ཞུགས་བྱས་ཡོད་དུས། རྐང་རྩེད་སྤོ་ལོའི་སྦྱོང་བརྡར་གྱི་ལས་གཞི་དེ་བོད་ཕྲུག་ཚོ་ལ་གོ་སྐབས་གལ་ཆེ་ཞིག་ཆགས་ཀྱི་ཡོད་པར་བརྟེན། ཁོང་ནས་རང་གི་ཕྲུ་གུས་གཙོས་པའི་བོད་ཕྲུག་སྦྱོང་བརྡར་བ་རྣམས་ལ་གང་ཅིའི་རྒྱབ་སྐྱོར་གྱིས་ལྟ་རྟོག་བྱ་རྒྱུའི་འགན་འཁུར་གང་ཐུབ་བྱས་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། ད་རྩ་བའི་ང་ཚོ་རྒྱལ་ཡུམ་ཆེན་མོ་ལ་ནས་ཅིག་ལོ་རྟག་པར་བརྩི་བསྡད་ཀྱི་ཡོད་རེད། གལ་ཆེན་པོ་བརྩི་གི་ཡོད་རེད། ད་དེ་གལ་ཆེན་པོ་ཡིན་པ་ནང་བཞིན་གྱི་དེ་མ་འོངས་པ་ན་དེ་དགོས་ཀྱི་ཡོད་ན་མ་འོངས་པ་ན་ང་ཚོ་སྤུ་གུ་དགོས་ཀྱི་རེད། ད་སྤུ་གུ་དེ་གས་དེ་སྦྱོང་བརྡར་སྤྲད་ནས་མ་འོངས་པ་ན་ཅིག་རྩེད་མོ་རྩེ་མཁན་ཡག་པོ་ཅིག་མ་ཆགས་པ་ཡིན་ན་ཨ་ནི་ང་ཚོ་མ་འོངས་པ་ན་དེ་རྩེ་མཁན་དེ་མེད་པ་ཆགས་འགྲོ་ཡོད་རེད། དེ་འདྲའི་ཆེད་དུ་ད་དེ་གི་རྩེད་མོ་འདིའི་སྒང་ནས་སྤུ་གུ་སོ་སོ་གི་མདུན་ལམ་ཡིན་ན་བས་ད་དེའི་སྒང་ནས་ཁོ་རུབ་ཀྱི་རྐང་རྩེད་བྱས་ནས་ཨ་ནི་སྤོ་ལོ་རང་རྩེ་བའི་ཐོག་ནས་རུབ་ཀྱི་རྐང་རྩེད་བྱས་ནས་སོ་སོ་འགྲོ་ཐུབ་ན་རེད། ད་ག་ནང་བཞིན་གྱི་ཅིག་དེ་མ་ཐུབ་ན་ཡང་ང་ཚོ་ད་རྒྱལ་ཡུམ་ཆེན་མོ་ནང་རྩེ་ཐུབ་མཁན་ཆགས་པ་ཡིན་ན་རེད། ཨ་ནི་ད་གང་ཅིའི་ཐད་ནས་གང་ལྟར་ཀྱང་སྤོ་ལོ་རང་རྩེ་མ་ཐུབ་པ་ཡིན་ན་འདིའི་ནང་ལ་ཡ་ཞོགས་ཀས་སྔ་པོ་ཡར་ལངས་འདི་ལ་རྩེད་མོ་རྩེ། ཨ་ནི་ཞོགས་ཀས་འདུག་བྱས་འགྲོ་དུས་ཙམ་པ་ལ་སྤུ་གུ་གཟུགས་པོ་ལ་ཕན་ཐོགས་ཡོད་པ་རེད། ད་ག་ནང་བཞིན་གྱི་ཅིག་ཕ་མ་ཡིན་ན་ད་ནམ་རྒྱུན་སྤུ་གུ་ནང་ལ་བསྡད་བསྡད་པ་ཡིན་ན་མ་ནི་ཡི་གེ་སྦྱོང་རོགས་བྱས་ན་ཨོ་ཁེ་རེད། མ་སྦྱོང་བ་ཡིན་ན་ད་ཁོ་ཁ་པར་འདྲ་བོ་ལྟ་བརྙན་འཕྲིན་འདྲ་བོ་ལྟ་ལྷག་བསྡད་ཀྱི་རེད། ཨ་ནི་དེ་ལ་ཞོགས་ཀས་ནས་ཆུ་ཚོད་7པ་ནས་ཆུ་ཚོད་8ཕྱེད་ཀ་9པ་བར་དེ་ལ་ཡ་ཨ་ནི་ཁོ་ཚོ་ལུས་རྩལ་རྩེ་རྩེད་མོ་རྩེ་འདུག་བསྡད་དུས་ཙམ་པ་ལ་ཨ་ནི་རང་བཞིན་མེད་ཁོ་སྤུ་གུ་གཟུགས་པོ་ལ་ཡིན་ན་བས་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་དང་དེ་འདྲ་ཡོང་གི་འདུག་གཙོ་བོ་སོ་སོ་རྩ་བའི་རྒྱབ་སྐྱོར་བྱེད་དགོས་ཡ་ད་རྒྱུ་མཚན་གཙོ་བོ་འདྲ་བོ་དེ་འདྲ་ཅིག་ཡིན། གཞི་རྩའི་རྐང་རྩེད་སྤོ་ལོའི་སྦྱོང་བརྡར་གོ་སྒྲིག་གནང་མཁན་ངག་དབང་བཀྲ་ཤིས་ལགས་ཁོང་ཆུང་དུས་ནས་རྩེད་རིགས་སྤྱི་དང་ལྷག་པར་དུ་རྐང་རྩེད་སྤོ་ལོར་དོ་དབྱིངས་ཆེན་པོ་ཡོད་པ་ནང་བཞིན་གྱི་ཁོང་ལ་གོ་སྐབས་དང་མཐུན་རྐྱེན་སོགས་མ་རག་པའི་རྒྱུ་མཚན་གྱིས། ཉེ་བའི་ལོ་ཤས་སྔོན་ཁོང་ནས་བོད་ཕྲུག་ན་ཆུང་ཚོར་རྐང་རྩེད་སྤོ་ལོའི་སྦྱོང་བརྡར་གྱི་གོ་སྐབས་བསྐྲུན་རྒྱུའི་འཆར་གཞི་བྱས་ཀྱང་ད་བར་དེ་མུར་ལུས་ཤིང་། ད་ལོ་ཉེ་ཆར་ཁོང་ནས་སྤྱི་ཚོགས་དྲ་རྒྱ་བརྒྱུད་རྐང་རྩེད་སྤོ་ལོའི་སྦྱོང་བརྡར་གནང་རྒྱུའི་གསལ་བསྒྲགས་གནང་བ་དང་། ཕྱི་རྒྱལ་ཚོགས་སྡེ་ཁག་ནས་རྒྱབ་སྐྱོར་གནང་སྟེ་སྦྱོང་བརྡར་དེ་ཚུགས་ཐུབ་པ་ཞིག་བྱུང་ཡོད་སྐོར་གསུངས་གནང་བྱུང་། དེ་ག་ལ་ང་རང་གིས་ད་རིན་མེད་ཐོག་ནས་བསླབ་ཡས་ཀྱི་འདི་བྱེད་དུས་ཙམ་པ་ཨ་ནི་TTL གི་རྩེད་རིགས་ཚོགས་ཆུང་ཁོ་རང་ཚོ་ནས་འོར་རྦད་ཁོ་ར་འདི་རེད་ཤག་ད་ག་ལོག་རེད། རྒྱབ་སྐྱོར་རྦད་དེ་ཕུལ་རེད་ཤག་ར། འོ་འདི་གི་ང་རང་དཔེ་དགའ་སོང་ད། འོ་འདི་ཡིན་དུས་ཙམ་པ་ཨ་ནི་ད་ང་ཚོ་ཞལ་འདོན་སློང་དུས་གདེང་ཚོད་ཆེན་པོ་སླེབས་ཤག་ག་ལ་ཐང་ཡོད་ན་ཨ་ནི་ཞལ་འདོན་སློང་པ་ཡིན་ནས་རྩེད་མོ་རྩེ་རྩེད་ཆས་ག་ཅིག་ཡོ་བྱད་ཚོ་ཉོ་ཡས་ག་ཅིག་གདེང་ཚོད་སླེབས་ཀྱི་འདུག་འོ་འདི་གི་ཨ་ནི་ཞལ་འདོན་སློང་འདི་བྱས་ལ་ཨ་ནི་མང་ཆེ་འདི་རེད། ང་ཚོ་ཞལ་འདོན་རག་པ་དང་ར་ང་ཚོ་གི་རྩེད་ཆས་ཚོ་ཉོ་གི་ཉོ་གི་བྱས་རེད། ཨ་ནི་འདི་བྱས་ནས་ང་ཚོ་ད་ལྟ་གཅིག་ག་རེ་ཡོད་ལབ་ན་ད་ལྟ་ང་ཚོ་ཁེ་ན་ཌ་ཡོད་ར། ཁེ་ན་ཌ་ནས་རོ་སབ་ཕ་ནས་ཁོ་ར་བོལ་དེ་འདྲས་ང་ཚོ་ལ་བསྐུར་བ་དེ་འདྲས་བྱུང་བ་རེད་ད། ད་དུང་ཁོང་གིས་མུ་མཐུད་བརྗོད་དོན་ལ་བོད་ཕྲུག་ཚོར་རྐང་རྩེད་སྤོ་ལོའི་སྦྱོང་བརྡར་སྤྲད་རྒྱུའི་ལས་གཞི་དེའི་ཐོག་སྦེལ་ཀོབ་སམ་བྷོ་ཊའི་ལུས་རྩལ་དགེ་རྒན་འཇམ་དབྱངས་བློ་ལྡན་ལགས་ཀྱིས་དང་བླངས་ཀྱིས་བོད་ཕྲུག་རྣམས་ལ་སྦྱོང་བརྡར་གནང་རྒྱུའི་ཁས་ལེན་གནང་བ་མ་ཟད། ད་དུང་ཁོང་གིས་བརྒྱུད་དེ་བལ་ཡུལ་ནང་དགེ་བཤེས་བསོད་ནམས་དབང་ཕྱུག་ལགས་ནས་བོད་ཕྲུག་36ལ་སྒྲིག་ཆས་ཀྱི་སྦྱིན་བདག་འཚོལ་གནང་བ་དང་། གཞན་ཡང་རྐང་རྩེད་སྤོ་ལོའི་ཐོག་ཉམས་མྱོང་ཡོད་པའི་ན་གཞོན་ཁག་ཅིག་གིས་བོད་ཕྲུག་ཚོར་ སྦྱོང་བརྡར་གནང་བ་སོགས་སྤྱི་སྒེར་མང་པོ་ཞིག་གིས་རྒྱབ་སྐྱོར་གནང་སྟེ་སྦྱོང་བརྡར་དེ་སྤྲད་ཐུབ་པ་གཞིར་བཟུང་གིས་བོད་ཕྲུག་ཚོ་རྐང་རྩེད་སྤོ་ལོའི་ཐོག་ཡར་རྒྱས་ཀྱི་ཕན་ཐོགས་བྱུང་ཡོད་སྐོར་གསུངས་གནང་བྱུང་། ང་ཚོ་འདི་ཆུང་ཆུང་ནས་གོམས་གཤིས་འཇགས་ཐུབ་པ་ཡིན་ན་རྐང་པ་གཉིས་ཆ་གིས་རྩེ་ཐུབ། ཨ་ནི་ཡར་ཡར་ཡར་སླེབས་དུས་ཨ་ནི་ག་ལབ་དགོས་རེད། ཉམས་མྱོང་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་ད་ང་ཚོ་ད་ག་ལབ་དགོས་རེད། ང་ཚོ་བོད་པ་འགྲོ་ཡིན་ན་ནེ་ཤ་ནལ་ཊིམ་ལ་རྩེ་གི་ཅིག་འདི་ཡོད་ར་ཡ། ད་བེ་སིག་མེད་པ་ཡིན་ན་ལམ་སང་ག་ལབ་དགོས་རེད། དབུགས་རྟགས་མ་བཏང་ཡོད་ཡ། ད་ཆུང་ཆུང་ནས་སླེབས་ན་རྐང་པ་ཆུང་ཆུང་ནས་སྐྲ་བྱེད་དུས་ཙམ་པ་ལོ་ད་ལྟ་ཁ་ཤས་ད་ལྟ་ང་ཚོ་འདི་ནང་ལོགས་ལ་ལོ་ཆུང་ཤོས་ད་ལྟ་ལོ་4-5་ཡོད་རེད། 4-5་ཡོད་རེད། 6་ཡོད་རེད། ད་ད་ལྟ་ནས་འོ་ར་ཁ་ཤས་པ་སི་ཚོ་ཐག་ཐག་འགྲིག་གོ་རེད། ཁ་ཤས་ཀིག་གོ་ར་དཔེ་ཡག་པོ་ཞུས་བྱུང་གོ་ར། ད་ད་ལྟ་ནས་འདི་ག་སླེབས་ཚར་ན་ཨ་ནི་ལོ་10་ག་ལབ་ཁོང་ཚོ་ལོ་10-11་ཟིན་ན་ད་འདི་ག་གི་ད་ཡག་པོ་ཆགས་འགྲོ་ཡ་ངེས་པ་ར། ད་གལ་སྲིད་མུ་མཐུད་ནས་མཐུན་རྐྱེན་རག་པ་ཡིན་ན་འོ་འདི་ལས། འདི་ཚེས་17་ཉིན་སྦྱོང་བརྡར་དེ་མཇུག་སྒྲིལ་གྱི་མཛད་སྒོ་ཚོགས་གནང་ཞིང་། མ་འོངས་པར་ངག་དབང་བཀྲ་ཤིས་ལགས་ཀྱིས་བོད་ཕྲུག་ན་ཆུང་ཚོར་རྐང་རྩེད་སྤོ་ལོའི་སྦྱོང་བརྡར་མུ་མཐུད་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།